ཆོས་བརྒྱུད་ཆེན་པོ་ནང་ལོགས་ལ་ཡ། ཇོ་བོ་བཀའ་གདམས་པ་ཞེ་དྲག་མ་གནས་ཏེ་ཇོ་བོ་བཀའ་གདམས་པའི་ཆོས་བརྒྱུད་དེ་གི་ད་མང་ཆེ་སྤྱི་པའི་ཆོས་བརྒྱུད་ཆགས། ཨ་ནི་དགེ་ལུགས་ལྷག་པར་དུ་དགེ་ལུགས་ནང་ལོགས་ལ་ཡ་ཚུར་ཐིམ། ས་སྐྱ་ཕྱོགས་དང་ཨ་ནི་བློ་སྦྱོང་ཉམས་བཞེས་དང་དེ་གི་དེ་ནི་ཆོས་བརྒྱུད་ཚང་མའི་ནང་ལ་གྲམ་བྱས་ཨ་ནི་རིམ་པས་རིམ་པས་རིམ་པས་ཇོ་བོ་བཀའ་གདམས་པ་སྤྱི་པའི་ཆོས་ཆགས་དུས་སྐབས་ཇོ་བོ་བཀའ་གདམས་པའི་ཨ་ནི་ཀཱཌ་འཁྱེར་མཁན་ཞེ་དྲག་ལྷག་ཡོད་མ་རེད་བ། ཨའི་ཌེན་ཊི་ཊི་ཀཱཌ་འཁྱེར་མཁན་མ་ལྷག་པ་ཅིག་བྱས། ད་དེ་ཡིན་ཙང་ད་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་སྲུང་སྐྱོབ་ཀྱི་སྐད་ཆ་བཤད་ཡོང་དུས་སྐབས་ལ། ང་རང་ཚོའི་བོད་ཀྱི་རིག་གཞུང་ནང་ལོགས་ནས་ད་ཆོས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཆོས་ནང་ལོགས་ལ་ཡ་ཨ་ནི་མཚན་ཉིད་རིག་པ་དང་ད་གང་ལྟར་ཅིག་དེ་བཤད་སྒྲུབ་གཉིས་ཀྱི་སྐོར་ཡོད་དུས་སྐབས་ལ་སྒྲུབ་པའི་སྐོར་འདི་གའི་དེ་དང་ཨ་ནི་ཅིག་དབང་ལུང་མན་ངག་རྒྱུ་མཚན་འདི་གའི་དེ་གང་ལྟར་ཅིག་བོད་པའི་སྡེ་ཅིག་གནས་ཚར་བའི་གཞུག་གུ་དེ། བླ་མ་དང་སློབ་མ་དང་དགོན་པ་དང་འདི་འདྲས་ཀྱི་ཐོག་ནས་རྒྱུན་བསྐྱངས་བྱས་འགྲོ་བསྡད་ཀྱི་རེད། རེད་བ། འདི་འགྲོ་བསྡད་ཀྱི་རེད། ད་མཚན་ཉིད་རིག་པའི་ད་ལྟས་རྙོག་དྲ་ཚ་ཡོད། ད་མཚན་ཉིད་རིག་པའི་རྒྱུན་གནས་ལ་ཡ་སྡེ་ཚོགས་ཆེ་ས་ཞིག་དགོས་རེད་བ། ད་དེ་ཙ་ད་ལྟའི་ཆ་ལ་ཡ་ལྷོ་ཕྱོགས་ལ་མར་བལྟས་པས་ན་གདན་ས་ཁག་དང་བཤད་གྲྭ་ཁག་མང་ཆེ་དེ་གྲྭ་པ་གསར་པ་འཛུལ་མཁན་དེ་དཀའ་ངལ་འཕྲད་ཀྱི་འདུག་བ། དཀའ་ངལ་འཕྲད་བྱས་མ་འོངས་པ་ལ་ད་རྒྱུན་རིང་ལུགས་ག་ཚོད་གནས་ཀྱི་ཡོད་མ་ཡོད་དེ་ད་ཐེ་ཚོམ་གྱི་གཞི་སྒང་བསྡད་ཡོད་རེད། ད་ཡིན་ནའི་སྐྱོན་རང་ཡོང་གི་མ་རེད་དྲན་གྱི་འདུག་གང་ལྟར་སྤྱིར་བཏང་མཚན་ཉིད་རིག་པ་དེ་རྒྱལ་སྤྱིའི་ཤེས་ཡོན་གྱི་ཐོག་ནས་བལྟས་པ་ཡིན་ནའི་ཨིན་ཊེ་ལེག་ཅུ་ཨལ་ཚད་མཐོ་པོ་རེད། ཚད་མཐོ་པོ་ཡིན་དུས་ག་ལ་དེ་ལ་ཆེ་མཐོང་ཆེན་པོ་ཡོད་རེད། ཆེ་མཐོང་ཆེན་པོ་ཡོད་དུས་ག་ལ་ད་དཔེ་ཆ་ལྟ་མཁན་གྱི་བཤད་གྲྭ་བ་དང་ནི་གང་ལྟར་ཆོས་གྲྭ་བ། ད་སྟོང་ཕྲག་སྟོང་ཕྲག་ད་ཕལ་ཆེར་ད་མ་འོངས་པ་ལ་གནས་ཐུབ་ཀྱི་ཡོད་ཀྱི་མ་རེད་དེ། བརྒྱ་ཕྲག་ཁ་ཤས་ཤིག་གནས་པ་ཡིན་ནའི་དེའི་རྒྱུན་གནས་ཐུབ་ཀྱི་རེད། ད་དཔེ་མཛོད་ཁང་རེད། ནོར་བུ་གླིང་ག་རེད། ས་ར་ཨིན་སི་ཊི་ཊུཊ་རེད། དེ་ཚོའི་འདྲ་པོའི་ཐོག་ནས་དམིགས་བསལ་རྩ་དོན་ག་རེ་གནང་དགོས་ཀྱི་རེད་ཟེར་ལབ་ན། ང་ཚོ་བོད་སྤྱི་པ་གི་ད་ཆོས་བརྒྱུད་ཀྱི་སྐད་ཆ་མེད་པ་བྱས། ཆོས་བརྒྱུད་ཀྱི་སྐད་ཆ་མེད་པ་བྱས། ང་ཚོ་བོད་པ་ཡིན། བོད་ཀྱི་རིག་གཞུང་། བོད་མཐོ་སྒང་ས་འདི་ལ་ཆགས་བཞག་པའི་ཨ་ནི་བྱུང་བཞག་པའི་ཤེས་རིག་གི་སྡེ་ཚན་འདི་གའི་དེ་བདག་པོ་རྒྱག་ཡས་དེ་ད་སྤྱི་པའི་བསམ་བློ་སྐད་ཆ་བདག་པོ་རྒྱག་དགོས་ཀྱི་རེད་བ། དེ་ཙང་ངས་བོད་ཀྱི་གཙུག་ལག་གཅེས་བཏུས་འབྲི་དགོས་ཡས་ཀྱི་རྩ་བའི་ཀུན་སློང་དེ་ཡིན། བོད་ཀྱི་གཙུག་ལག་གཅེས་བཏུས་འདི་གང་ལྟར་པོ་ཏི་32ཀྱི་ནང་ལོགས་ལ་ཡ། གང་ལྟར་བོད་ཀྱི་རིག་གཞུང་། གང་ལྟར་སྲོལ་རྒྱུན་གྱི་རིག་གཞུང་དང་ཨ་ནི་ཤེས་ཁོངས་གཏོགས་ཆ་ཚང་འདི་ནང་ཚུད་ཐུབ་པ་བྱེད། དཔེ་ཆ་ཚང་མ་འདི་ནང་ཚུད་ཐུབ་ཡ་ཡོད་མ་རེད། གང་ལྟར་བོད་པའི་དཔེ་ཆ་མི་རིགས་མང་ཉུང་ལ་བལྟས་པ་ཡིན་ན་བོད་པའི་མི་རིགས་འདི་དཔེ་ཆ་མང་ཤོས་ཀྱི་གྲས་ལ་ཆགས་ཀྱི་འདུག་བ། ད་དཔེར་ན་བླ་མ་ཆེ་ཁག་ཅིག་གཅིག་གི་གསུང་འབུམ་ལས་གང་ལྟར་གསུང་འབུམ་པོ་ཏི་15 20ཡོད་པ་དེ་འདྲ་མང་པོ་ཡོད་རེད། ཡོད་དུས་ག་ལ་ད་ལྟ་TBRC ད་དེང་སང་BDRC ལབ་དགོས་རེད། ཨ་རིའི་གི་ད་ནི་དེ་དཔེ་མཛོད་ཌི་ཇི་ཊལ་གི་དཔེ་མཛོད་དེ་མཇལ་བ་ཡིན་ན་དཔེ་ཆ་དཔེ་ད་པོ་ཏི་སྟོང་ཕྲག་མང་པོ་འདུག་བ། ད་པོ་ཏི་སྟོང་གཅིག་གི་ནང་ལོགས་ལ་ཡ་དཔེ་ཆ་ཆུང་ཆུང་མང་པོ་ཡོད་དུས་ག་ལ་གང་ལྟར་དཔེ་ཆ་རྩོམ་བཞག་མང་པོ་ཞེ་པོ་ཡོད་དུས་ག་ལ་བོད་པ་གཞོན་སྐྱེས་གཅིག་གིས་བོད་པའི་རིག་གཞུང་དོ་སྣང་བྱས་བྱས་འགོ་ཅིག་བཙུགས་ག་འགྲོ་བ་ཡིན་ན་ཨ་ནི་འགོ་ག་བ་ནས་བཙུགས་དགོས་ཀྱི་ཡོད་མེད་ཁོ་རང་ད་ཅིག་ཚོང་ཁང་ཆེན་པོ་ཞིག་ནང་སླེབས་དུས་ག་ལ་ཨ་ནི་ཅིག་ཅ་ལག་ག་རེ་ཉོ་དགོས་ན་ཅ་ལག་ཉོ་ཡ་ད་ཕར་བཞག་ཅ་ལག་ངོ་རྟགས་ཁོ་ར་ཆོད་ལ་དཀའ་ངལ་འཕྲད་ཀྱི་རེད་བ། དེ་ནང་བཞིན་ང་ཚོའི་བོད་པའི་ཅིག་དཔེ་ཆའི་མཛོད་འདི་ཞེ་པོ་ཅིག་ཆེ་ཐག་ཆོད་པ་ཡིན་ཙང་ཅིག་ད་ཆོས་བརྒྱུད་སོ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 ་གི་ཐོག་ནས་ངོ་སྤྲོད་བྱས་བཞག་པ་དང་དཔེ་ཆ་ཁྲིད་བཞག་པ་དེ་གནས་ཚུལ་གཅིག་རེད་མ་གཏོགས་མི་སྤྱི་པའི་ཐོག་ནས་བལྟ་ཡོང་དུས་ག་ལ། གང་ལྟར་ཚོད་དཔག་བྱེད་མ་ཐུབ་ཡ་དང་དེ་འདྲའི་གི་དཀའ་ངལ་འཕྲད་ཡོང་དུས་ག་ལ་གཙུག་ལག་གཅེས་བཏུས་ཀྱི་འཆར་གཞི་འདི་གང་ལྟར་ཅིག་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཀྱི་སྡེ་ཚན་ཚང་མ་ཚང་མཚོན་ཐུབ་མཁན་ཅིག་ད་ཅིག་འགོ་ཡིན་མ་བཙུགས་ཡོང་དུས་ག་ལ་བོད་ཀྱི་ཆོས་བརྒྱུད་ཆེ་ཁག་གི་སོ་སོ་སོའི་ཐུན་མོང་མ་ཡིན་པའི་མན་ངག་རེ་ལ་པོ་ཏི་རེ་རེ་བྱས། བློ་སྦྱོང་རྒྱལ་ཚབ་དེ་སྤྱི་པའི་ཆོས་བྱེད་སྐོར་དེ་ཡང་བཞག་འདི་ནི་མ་ནི་བཀའ་གདམས་པ་དང་རྙིང་མ་དང་ས་སྐྱ་བཀའ་བརྒྱུད་དགེ་ལུགས་ཞེས་བྱས་མ་སོ་སོ་སོ་འདི་བྱས། འདི་ནི་མ་ནི་བདེ་གཤེགས་སྙིང་པོ་རིགས་ཀྱི་སྐོར་རེད། ཕར་ཕྱིན་གྱི་སྐོར་རེད། ཨ་ནི་དབུ་མའི་སྐོར་རེད། ཚད་མ་སྐོར་རེད། ཨ་ནི་མངོན་པའི་སྐོར་རེད། རེད་བ། ཨ་ནི་རྒྱལ་སྲས་ཀྱི་སྤྱོད་པའི་སྐོར་རེད། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བའི་སྐོར་རེད། ད་དེ་ཚོའི་སྐོར་ལ་ཡང་ཨ་ནི་གང་ལྟར་ཅིག་སྨན་གྱི་སྡེ་ཚན་རེད། རྩིས་ཀྱི་སྡེ་ཚན་རེད། ཨ་ནི་ཡང་སྙན་རྩོམ་དང་མགུར་དང་དེ་ཚོའི་སྡེ་ཚན་རེད། ཨ་ནི་ལྷ་མོའི་འཁྲབ་གཞུང་རེད། དེ་གའི་ཚང་མ་གང་ལྟར་མཚོན་ཐུབ་པ་ཅིག་ལེགས་བཤད་ལུགས་ཀྱི་བསླབ་བྱ་རེད། ད་དེ་གའི་ཚང་མ་གཅིག་ལ་ཡང་སྤུངས་ཐུབ་པ་ཡིན་ན། ཨ་ནི་ཁོ་དཔེ་མཛོད་ག་བ་ཡིན་ནའི་དེ་དཔེ་ཆ་32དེ་པོ་ཏི་32དེ་ཡོད་ན། ང་ནི་བོད་ཀྱི་རིག་གཞུང་ག་ལ་གང་འཚམ་ཅིག་མཚོན་ཐུབ་ཀྱི་རེད་པ། ད་དེ་བྱེད་དུས་ག་ལ་ངའི་དམིགས་ཡུལ་དེ་ད་དེ་ང་དགེ་ལུགས་པ་ཡིན་ཙང་དགེ་ལུགས་པའི་དཔེ་ཆ་རྐྱང་རྐྱང་དགོས་ཡོད་ལབ་ཀྱི་དེ་ནས་ཁོ་རང་ཤེད་ཀྱི་ལམ་ཁ་འགྲོ་གི་ཡོད་རེད་པ། དེ་ཚོ་དེ་ང་ཚོའི་ད་ནི་དཔེ་མཛོད་ཁང་ནང་བཞིན་གྱི་བསྟི་གནས་དེ་གའི་དེ་གལ་ཆེན་པོ་ཡིན་པ་དེ་ཁོ་ཆོས་བརྒྱུད་ཀྱི་ཐ་དད་པའི་ར་བ་ལས་འདས་ནས་ བོད་སྤྱི་པའི་རིག་གཞུང་དང་དེ་བསམ་བཏང་དགོས་རེད་བ། ད་དེ་ད་ལྟའི་དུས་ཚོད་ལ་ཡ་ངས་དེ་སྤྱི་པའི་གཅེས་ནོར་བདག་པོ་རྒྱག་ཡ་དང་དེའི་ཐོག་ལ་བསམ་བློ་བཏང་ཡ་དེ་ངས་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ད་དེ་སྔ་བོད་རང་དབང་ཡིན་པའི་སྐབས་ལ་ཡ་ཨ་ནི་ཁོ་ཞེ་དྲག་ཞེ་དྲག་གའི་དཀའ་ངལ་ཡོད་མ་རེད། སོ་སོ་སོ་སོའི་ཁྱབ་ཁོངས་དེ་བདག་པོ་བརྒྱབ་བཞག་ན་ཨ་ནི་ཚང་མ་མཉམ་པོ་ལ་སོ་སོ་སོ་དེ་ད་སོ་སོ་སོའི་མི་ཚང་ཡག་པོ་བཟོས་པས་ན་སྤྱི་ཚོགས་ཁོ་རང་མཉམ་པོ་ཡག་པོ་ཆགས་འགྲོ་གི་རེད་བ། དེ་ནང་བཞིན་གྱི་དེ་སྔ་བོད་རང་དབང་ཡིན་པའི་སྐབས་ལ་ཡ་བོད་སྤྱི་པའི་གི་རིག་གཞུང་དང་ཤེས་རིག་སྐོར་ལ་ཐེ་ཚོམ་གྱི་འགན་འཁྱེར་གྱི་བསམ་བཏང་དགོས་ཀྱི་ཡོད་མ་རེད། ད་ད་ལྟ་ང་ཚོ་བོད་ནང་ལོགས་ལ་ནི་ཨ་ནི་གང་ལྟར་རང་དབང་ཡོད་མ་རེད། ཨ་ནི་སྤྱི་བཏང་དཔེ་ཆ་འདྲ་མི་འདྲ་མང་པོ་པར་ད་རྒྱག་ད་རྒྱག་གི་འདུག་སྟེ། ད་ཡིན་ནའི་ཅིག་བརྒྱབ་པ་དེ་རྒྱུ་མཚན་ག་འདྲ་ཅིག་གི་ཐོག་ནས་རྒྱག་བཅུག་གི་ཡོད་དམ་མེད་ན་མི་ཤེས། གང་ལྟར་ཅིག་བོད་དང་བོད་པ་བོད་ཀྱི་རིག་གཞུང་ཟེར་ལབ་དུས་སྐབས་ལ་དེང་སང་བོད་ནང་ལོགས་ལ་ཡ་གཞན་དག་ཕར་བཞག་ནས་དེ་ད་དེང་སང་གི་རྒྱ་ནག་ནས་བཏོན་བཞག་པའི་ཡིག་ཆ་དེ་ཚོའི་ནང་ལོགས་ལ་ཡ་ཊི་བེཊ་ལབ་ཀྱི་སྐོར་ལ་འདུག་ཨ། ཤིས་ཙང་ཟེར་ལབ་པ་མ་གཏོགས། དེ་ཁོ་ཚོ་ཤིས་ཙང་ཟེར་ཊི་བེཊ་མ་ལབ་པའི་དེ་ཨིན་ཇི་ནང་དེ་རྒྱ་སྐད་ནང་ད་ཤིས་ཙང་ལབ་ན་རྒྱ་མིའི་སྐད་རེད། ཨིན་ཇི་བྲིས་པའི་སྐབས་ལ་ཡ་ཊི་བེཊ་བྲིས་མི་འདུག་ཨ། དེང་སང་ག་འདྲ་བྲིས་ཡ་ལ་ཡ་འཛེམ་ཟོན་བྱེད་ཀྱི་འདུག་ད་དེ་ཚོ་བྲིས་ད་བསམ་པ་གཏིང་ནག་པོ་ཞེ་པོ་བཏང་ཡོད་རེད་ད། བོད་ཟེར་དུས་སྐབས་ལ་ཡ་ད་ལོ་རྒྱུས་ཁོ་རའི་ནང་ནས་བསུབ་ཡས་ཀྱི་བསམ་བཏང་ཡོད་རེད་བ། ཊི་བེཊ་ཟེར། ད་ཊི་བེཊ་ཟེར་དེ་བོད་པའི་ཚིག་མ་རེད། རྒྱ་མིའི་ཚིག་མ་རེད། དཔྱད་རྩོམ་ནི་ཨིན་ཇི་ནང་བྲིས་ཡོད་རེད། ཨིན་ཇི་ནང་ལ་ཡ་ཨིན་ཇིའི་བེད་སྤྱོད་བྱས་ཀྱི་ཚིག་དེ་བེད་སྤྱོད་བྱས་ལ་ཡ་ཁོ་འཛེམ་ཟོན་བྱས་ཏེ་རྐྱེན་རྩ་ག་པར་ཐུག་ཡོད་རེད། ད་དེ་འདྲ་ཡིན་དུས་སྐབས་ལ་ང་ཚོའི་བཙན་བྱོལ་ལ་ཡོད་པ་ཚོ་གིས་ཊི་བེཊ་ཟེར་དང་ཨ་ནི་བོད་སྤྱི་པའི་གི་གང་ལྟར་ཅིག་མཚོན་རྟགས་དང་དེ་གས་དེའི་ཐོག་ལ་ཡ་ང་ཚོས་བསམ་བློ་བཏང་ཡ་དེ་གནད་འགག་ཆེན་པོ་ཞེ་པོ་རེད་ཤག་ཙང་ངའི་ལས་ཀ་ཆ་བཞག་པ་ཡིན་ན་ཤུགས་ཆེ་ངས་སྤྱི་པའི་དེ་སྒང་རྒྱབ་ཀྱི་ཡོད། དེ་ད་ལྟ་གཙུག་ལག་སྤྱི་འཐུས་ཀྱི་པོ་ཏི་32ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་གྱི་བོད་ཡིག་ནང་བསྒྲིགས་ཡོད་རེད། བསྒྲིགས་པའི་སྐབས་ལ་ཡ་ཅི་ཐུབ་ཐུབ་ཀྱི་དེང་རབས་ཀྱི་གང་ལྟར་ཅིག་ད་ལེགས་ཆ་ལེན་བྱས་གང་ལྟར་པེ་ར་གྷ་རབ་ཕྱེ་ཡ་རེད། ད་ཚིག་འབུམ་ཚིག་འབུམ་བྱས་བྱས་ཕྱེ་ཡ་རེད། ཨ་ནི་སྐབས་སྐབས་ལ་ཡ་གཞུང་ཁོ་རའི་ནང་ལོགས་ནས་ས་བཅད་ཚུར་བཏོན་བྱས་འགོ་བརྗོད་རྒྱབ་ཡ་རེད། ཨ་ནི་དཀར་ཆག་རྒྱས་པོ་སྒྲིག་ཡ་རེད། ད་མི་ད་སྲོལ་རྒྱུན་གྱི་དཔེ་ཆ་ཡིན་དུས་སྐབས་ལ་དཔེ་ཆ་ཁོ་རང་རང་ལ་ཡ་ཡང་ཅིག་རྟགས་འདྲ་མི་འདྲ་རྒྱབ་ཀྱི་ད་ནི་ཡག་པོ་ཡོད་མ་རེད། ད་དེ་རྩོམ་པ་པོ་ལ་ཡ་གུས་ཞབས་འགྲོ་གི་ཡོད་ག་འགྲོ་གི་ཡོད་ཧ་གོ་མ་རེད་བ། ད་དེ་མཆན་བཏང་སྟངས་མ་འགྲིག་པ་ན་དེ་མིན་གྱི་སྒྲོམ་གྱི་ཐོག་ནས་ཨ་ནི་ཚིག་ཕུང་བཞག་སྟངས་དང་འགོ་བརྗོད་རྒྱག་སྟངས་དང་དེ་འདྲ་བྱེད་བྱུང་པ་ཡིན་ན་དཔེ་ཆ་ཀློག་མཁན་གྱི་ཀློག་བདེ་པོ་ཆགས་ཀྱི་འདུག་ཨ། དེ་ཚ་དེ་ཀློག་བདེ་པོ་ཆགས་ཀྱི་རེད། ད་དེ་ནང་བཞིན་གྱི་ཨ་ནི་ང་ཚོས་ད་ནི་ཨིན་ཇི་བསྒྱུར་བའི་སྐབས་ལ་ཡ་ཨིན་ཇིའི་བསྒྱུར་དེའི་ནང་ལོགས་ལ་ཡ་བོད་པའི་དཔེ་ཆ་པར་བརྒྱབ་བཞག་པ་དེ་གི་ཤོག་གྲངས་ཏག་ཏག་ཕ་གི་ནང་བཀོད་བཞག་ཡོད་རེད། བཀོད་བཞག་པ་ཡིན་ཙང་ཨིན་ཇི་ཤེས་མཁན་ཅིག་བོད་ཡིག་གཉིས་ཀ་ཤེས་མཁན་ཅིག་གིས་ཨ་ནི་ཨིན་ཇི་དང་བོད་ཡིག་མཉམ་པོ་བཞག་བྱས་ཕར་ཚུར་ཀློག་ཐུབ་པ་ཞིག་བཟོས་ཡོད་རེད། ད་དེ་ཚོའི་དེ་འདྲའི་གི་ཐོག་ནས་བསམ་བློ་བཏང་བྱས་དེ་བྱེད་ཡོང་དུས་ག་ལ་སྤྱི་པ་རང་གི་དེ་བྱས་ཨ་ནི་ད་ཕྱིས་སུ་ད་ལྟ་རྒྱ་གཞུང་གནས་བྱེད་བདམས་སྒྲིག་བྱེད་ཡོང་དུས་ག་ལ་ད་བོད་ཀྱི་མཚན་ཉིད་རིག་པའི་གཞུང་ལུགས་ལ་ཡང་དམིགས་བསལ་གྱི་ཤུགས་རྐྱེན་ཐེབས་བཞག་པའི་རྒྱ་གར་མཁས་པའི་གསུང་མང་པོ་ཡོད་རེད། ཨ་ནི་ང་ཚོས་ད་ལྟ་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་བོད་བརྒྱུད་ནང་བསྟན་དེ་ནཱ་ལེནྡྲའི་བསྟན་པའི་རྗེས་འཇུག་ག་ད་རྒྱུན་སྐྱོང་བྱེད་མཁན་རེད་ཟེར་ག་ད་ཅིག་ནཱ་ལེནྡྲའི་ཆོས་བརྒྱུད་ཡོངས་རྫོགས་མཚོན་ཐུབ་མཁན་དེ་བོད་པའི་བོད་བརྒྱུད་ནང་བསྟན་རེད་ཅེས་ཤུགས་ཆེན་པོ་བཀའ་གནང་གི་ཡོད་རེད་བ། ད་ང་ཚོའི་ལྷག་པར་དུ་ནི་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ནས་ནང་ལོགས་ལ་ཡང་གལ་ཆེ་ཤོས་གཅིག་དེ་མཚན་ཉིད་རིག་པ་དང་ལྟ་གྲུབ་རིག་པའི་སྐོར་ཡིན་དུས་ག་ལ་ཚད་མ་རིག་པ་དང་དེ་ཚོའི་སྐོར་དེ་ང་ཚོ་རྒྱ་གར་མཁས་པའི་གཞུང་རྩལ་འདོན་བྱེད་དགོས་དུས་ག་ལ་ད་དེ་གས་དེ་ངས་ཡང་ཚུར་དམིགས་བསལ་ཕྱོགས་སྒྲིག་བྱས་བྱས། དེ་ཚད་མའི་སྐོར་རེད། དབུ་མའི་སྐོར་རེད། གྲུབ་མཐའི་སྐོར་རེད། དེ་གས་དེ་ཕྱོགས་སྒྲིག་བྱས་རྗེས་ཨ་ནི་དེང་རབས་ཀྱི་ད་ངའི་ནུབ་ཕྱོགས་ལ་ཡང་འབུམ་རམས་པའི་བཅས་པ་ཡིན་ཙང་ཕ་གིའི་ཉམས་ཞིབ་བྱེད་སྟངས་ཀྱི་གོམས་གཤིས་ཏོག་ཙམ་ཡོད་དུས་ག་ལ་དེ་ནས་ཚུར་ལེགས་ཆ་ལེན་བྱས་ད་ལྟ་འདི་འོག་གི་མཆན་རྒྱག་ཡ་རེད། སྔོན་གླེང་ངོ་སྤྲོད་བྲིས་ཡ་རེད། རྒྱབ་ལྗོངས་ཀྱི་གནས་ཚུལ་ཡིག་ཆ་ཁུངས་སྐྱེལ་བྱས་དུས་ཚོད་དེ་ཅི་ཐུབ་ཐུབ་ངས་དེ་བྱས་ཡོད། ངའི་གི་རེ་བ་ལས་ད་དེ་དེའི་རིགས་དེ་པར་བརྒྱབ་ཡོད་ན་མ་འོངས་པ་ལ་ཡ་ཨ་ནི་རྣམ་དཔྱོད་ཡོད་མཁན་ཅིག་གིས་མཐོང་སོང་ན། ཁོ་དཔེ་མཚོན་བྱས་བྱས་དཔེ་ལེན་བྱས་ད་ནི་ལས་ཀ་བྱེད་བདེ་རུ་འགྲོ་གི་རེད་བ། དེ་ཙང་དེ་ཚོའི་ཐོག་ལ་ཡ་ངས་སྐྱབས་འཇུག་ཞུ་ཡ་གཅིག་ལ་ཡ་ད་དཔེ་མཛོད་ཁང་རེད། ནོར་བུ་གླིང་ག་རེད། མང་པོ་ཡོད་དུས་ག་ལ་འདི་ནང་ལོགས་ནས་དེང་སང་ད་ཕྱིས་སུ་མཁས་པ་བོད་ཡིག་ནང་ལ་དཔྱད་རྩོམ་གནང་མཁན་མང་པོ་འདུག་དེ་ཚོ་ལ་ཡ་དེབ་བྲིས་པའི་སྐབས་ལ་ཡ་ངེས་པར་དུ་རྩོམ་པ་པོ་རང་གི་འདུ་ཤེས་རྐྱང་རྐྱང་གི་ཐོག་ནས་བྲིས་མ་གནང་བ་བྱས། དེབ་ཀློག་པ་པོའི་གི་ཉམས་མྱོང་དགོངས་པ་བཞེས་བྱས་བྲིས་ཡ་དེ་གནད་འགག་ཞེ་པོ་ཞིག་འདུག་ཅི་ཐུབ་ཐུབ་ཀྱིས་དེབ་ཀློག་པ་པོ་ལ་ཡ་བརྗོད་བྱ་ག་པར་བཙལ་ག་འགྲོ་ནས་རྙེད་བདེ་བ། དཀར་ཆག་གི་ཐོག་ནས་རྙེད་བདེ་བ། གོ་རིམ་སྒྲིག་པའི་སྐབས་ལ་ཡ་གོ་རིམ་ངེས་པ་ཅན། ད་ས་བཅད་སྒྲིག་པ་ཡིན་ན་ས་བཅད་མཐོ་དམན་ཡོད་རེད་བ། ད་ས་བཅད་མཐོ་དམན་གྱི་གང་ལྟར་གོ་རིམ་ཁ་གསལ་པོ། ག་འདྲ་དུས་ཚོད་ཞེ་དྲག་འཕྲོ་བརླག་བཏང་མ་དགོས་པ་ཞིག་ཐོག་ནས་དོན་དག་ཅིག་བཙལ་ག་འགྲོ་བས་ན་ལམ་སང་རྙེད་ཐུབ་ཡས་ཅིག་དེ་བཟོ་ཐུབ་གནང་རོགས་གནང་། ད་ལྟ་ངས་དེ་ངས་སྐྱོན་བརྗོད་མེད། དེ་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་རྒྱ་ཆེན་པོ་ཞེ་པོ་ཅིག་བསྒྲིགས་གནང་འདུག་བ། བསྒྲིགས་གནང་འདུག་སྟེ་ཡིན་ནའི་མི་ཀུ་ལེ་ནི་ཞེ་པོ་སྐྱོན་ཡོད་རེད། ད་མར་བཙལ་ག་འགྲོ་དུས་ཀ་ལས་སླ་པོ་རྙེད་ཀྱི་མི་འདུག་ཨ་ནི་ཅི་དཀར་ཆག་ཁོ་རའི་ཐོག་ནས་ལོ་དུས་ག་བ་ཡིན་མ་ཡིན་དེ་གསལ་པོ་མི་འདུག་བ། ད་དེ་ཚོ་དེ་ཕྱག་དཔེ་ཀློག་མཁན་གྱི་ཉམས་མྱོང་ལ་ཡང་དགོངས་པ་ཞེ་དྲག་རང་མ་བཞེས་པའི་རྟགས་རེད་བ། དེ་དེང་རབས་ཀྱི་འགྲོ་སྟངས་བྱས་པ་ན་ཕྱག་དཔེ་ཀློག་མཁན་གྱི་ཉམས་མྱོང་དང་ཅི་ཐུབ་ཐུབ་ཀྱི་ལས་སླ་བ་དང་འཚོལ་ག་འགྲོ་ནས་རྙེད་བདེ་བ་ཅིག་བཟོ་ཡ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ད་དུས་ཚོད་ཁྲིད་དེ་གང་ལྟར་ད་ལན་ནས་ངས་དེ་གོ་སྐབས་ཟིན་བྱས་ངས་སྐྱབས་འཇུག་ཞུ་གི་ཡོད། གང་ལྟར་དངོས་གནས་དྲང་གནས་མཁས་དབང་ཚོས་ཀྱི་རྩོམ་པ་དེ་དག་བཀའ་དྲིན་ཆེན་པོ་རེད་བསམ་གྱིས་མི་ཁྱབ་པ་རེད། ཡིན་ནའི་རྩོམ་པའི་སྐབས་ལ་ཡང་དངོས་གཞི་པར་རྒྱབ་པའི་སྐབས་དེ་ཨ་ནི་དེབ་ཀློག་མཁན་གྱི་ཉམས་མྱོང་དང་། ཨ་ནི་དེབ་ཀློག་མཁན་གྱི་བརྗོད་བྱ་བཙལ་བའི་སྐབས་ལམ་སང་རྙེད་བདེ་བ་དང་། ཨ་ནི་ཅིག་ཀློག་པའི་སྐབས་ལ་ཡང་མིག་ལ་ཡང་མཛེས་པོ་ཡོང་ཡ། ད་དུས་ཚོད་ཁྲིད་དེ་དེང་སང་ད་ལྟ་ད་དུས་ཚོད་རིགས་ལ་ཡང་ནུབ་ཕྱོགས་ཀྱི་ཉམས་མྱོང་ཞེ་དྲག་ཡོད་རེད། དེ་ཅིག་གཞན་དག་ཕར་བཞག་ནས་དཔེ་ཆ་པར་རྒྱབ་པའི་སྐབས་ལ་ཡང་ལེ་ཨའུ་ཊི་སྟོང་ཆ་ག་པར་བཞག་དགོས་འདུག་ཐིག་གི་བར་དུ་ལ་བར་སྟོང་ག་འདྲས་བཞག་དགོས་ཀྱི་འདུག་དེའི་ཐོག་ནས་ཀློག་མཁན་གྱི་ཉམས་མྱོང་དང་ཚོར་བ་ལ་ཡང་ཁྱད་པར་ག་རེ་འགྲོ་གི་ཡོད་མེད་དེ་ཚོ་ཁོ་ཚོས་ཞེ་པོ་ཅིག་ཉམས་ཞིབ་བྱས་དཔྱད་པ་བྱས་ཡོད་རེད། གཞན་དག་ཕར་བཞག་ནས་ཡི་གེའི་ཕོན་ཊི་ཁོ་རང་ག་རེ་བདམས་མ་བདམས་རེད་བ། དུས་ཚོད་དེ་ལ་ཡ་ཁོ་གང་བྱུང་མང་བྱུང་ཤོག་གུ་གཅིག་སྒང་སྣག་ཚ་ནག་པོ་གཅིག་པར་རྒྱབ་པ་གཅིག་པུ་གིས་ཕན་ཐོགས་ཀྱི་ཡོད་མ་རེད། དུས་ཚོད་དེ་ང་ཚོས་གཅིག་ཐུབ་ཐུབ་ཀྱི་ཕྱི་ལོགས་ནས་ལེགས་ཆ་ལེན། དུས་ཚོད་དེ་ངའི་ངོས་ནས་ད་གཅིག་གང་ཐུབ་ཐུབ་ཀྱིས། ད་ཕྱིས་སུ་ད་དེ་སྔ་ད་ང་ཚོས་ངའི་ལས་ཀ་མང་ཆེ་ཅིག་ཨིན་ཇི་ནང་རེད་དེ། ཕྱིས་སུ་ངས་ཕལ་ཆེར་40%ཙམ་ཅིག་ད་བོད་ཡིག་ནང་ལས་ཀ་བྱེད་ཀྱི་ཡོད། ད་རྒྱ་གཞུང་གནས་ཚུལ་དང་འདི་གའི་ཚང་མ་ཤུགས་ཆེ་བོད་ཡིག་ནང་རེད་བ། བོད་ཡིག་ནང་ལས་ཀ་བྱེད་ཀྱི་ཡོད་རེད། དེ་བྱེད་དགོས་པའི་རྒྱུ་མཚན་གཅིག་དེ་ང་བོད་ནས་ལོ་ཕལ་ཆེར་8-9ཅིག་གོང་ལ་ང་ལ་ལན་བསྐུར་བྱུང་། ལས་ཀ་མང་པོ་ཞིག་བྱས་བཞག་དེ་ཚང་མང་ཆེ་ཨིན་ཇི་ནང་རེད་བཞག་བོད་ཡིག་ནང་ཏོག་ཙམ་བྱེད་རོགས་བྱེད་ཅེས་བྱས་ང་ལ་ལན་འབྱོར་སོང་། དེ་ཙང་ངས་ད་ང་རང་རྒྱུས་ཡོད་པ་དེ་ནི་སྦྱངས་པ་ཡོད་པ་དེ་ནི་གཞུང་ཆེན་མོའི་སློབ་སྦྱོང་རེད། ཨ་ནི་གཞུང་ཆེན་མོའི་སློབ་སྦྱོང་ཡིན་དུས་ག་ལ་ཨ་ནི་མཚན་ཉིད་རིག་པའི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་མང་པོ་ཅིག་ལ་ཡ་བསྟན་འགྱུར་ནང་ཡོད་པའི་དཔེ་ཆ་གལ་ཆེ་དེ་གྱད་དེ་ཨ་ནི་མཆོད་གཤོམ་ལ་མ་བསྒྲིགས་པ་བྱས་བྱས་ཀློག་དེབ་ལ་བེད་སྤྱོད་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་བཀའ་གནང་གི་ཡོད་པ་ནང་བཞིན་གྱི་ངས་འདི་བཀའ་སློབ་དེ་རྩ་བ་ལ་བཞག་བྱས་གང་ལྟར་རྒྱ་གཞུང་ནས་ཅིག་འབྲི་ཡ་དེ་གྱད་དེ་གཙོ་བོ་དེ་ཡིན། ཨ་ནི་དེ་དང་མཉམ་པོ་ལ་ཡ་སྐྱབས་མགོན་རིན་པོ་ཆེའི་དགོངས་པ་གཅིག་ལ་ཡ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟ་ཅིག་ནང་ཆོས་ཀྱི་བསླབ་བྱའི་སྙིང་པོ་དེ་གྱད་དེ་ཉིན་རེ་ཉིན་རེ་མི་ཚེའི་ནང་ལོགས་ལ་ཡ་ཏན་ཏན་བེད་སྤྱོད་བྱེད་ཡ་དེ་ཁེ་ཕན་ཡོད་པ་དང་། ཨ་ནི་རིམ་པ་མཐོ་དམན་གྱི་ཐོག་ནས་གཞི་མའི་རིམ་པའི་སྒང་སླེབས་ཡོང་དུས་སྒང་ལ་དམིགས་བསལ་ཆོས་དང་འབྲེལ་མི་དགོས་པའི་ཐོག་ནས་ཆོས་དད་ཡོད་མེད་ལ་མ་ལྟོས་པའི་སུ་ལ་ཡིན་ནའི་སེམས་ཁམས་རིག་པའི་ཅིག་གང་ལྟར་གྲུབ་དོན་ནང་པའི་གཞུང་ནས་བཤད་བཞག་པ་དེ་གྱད་དེ་བློ་སྦྱོང་ཉམས་ལེན་ལ་ཡ་ད་དཔེར་ན་སྤྱོད་འཇུག་རྩ་བ་ལ་བཞག་པའི་སྤྱོད་འཇུག་ད་ལྟ་བཟོད་པའི་ལེའུ་བལྟས་པ་ན་དངོས་གནས་དྲང་གནས་ཅིག་ད་སའི་ཁོ་ལོ་ཇི་ད་སེམས་ཁམས་རིག་པའི་གི་གང་ལྟར་ཅིག་ངེས་པ་ཚད་མཐོན་པོ་ཡོད་རེད། དེ་ནང་བཞིན་གྱི་སྤྱོད་འཇུག་བརྩོན་འགྲུས་ལེའུ་ཟེར་དང་བརྩོན་འགྲུས་ལེའུའི་ནང་ལོགས་ལ་ཡ་བརྩོན་འགྲུས་ཀྱི་ལྡོག་ཕྱོགས་ལེ་ལོ་ངོས་འཛིན་བྱེད་སྟངས་དེ་ལ་ཡ་ཧ་ལས་པ་ཡོད་རེད་ད། ལེ་ལོ་དེ་ལ་ཡ་གང་ལྟར་ཅིག་སྒྱིད་ལུག་པའི་ལེ་ལོ། ཨ་ནི་སྙོམ་ལས་ད་འདི་ག་ས་དེ་ཕྱི་བཤོལ་གྱི་ལེ་ལོ་དང་། ཨ་ནི་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་འདི་ཚོ་དེ་ག་རོ་སའི་ཁོ་ལོ་ཇི་གཏིང་ཟབ་པོའི་སྐད་ཆ་རེད། བྱ་བ་ངན་ཞེན་ཟེར་ལབ་དུས་ག་ལ་ཡ་སོ་སོའི་ལས་ཀ་བྱེད་དགོས་ཡ་དེ་ལ་ཡ་གཡོལ་ཐབས་སོར་ཆགས་འགྲོ་གི་རེད། གོམས་གཤིས་ངན་པ་ཅིག་གི་འོག་ལ་ཡ་བཏང་བྱས་རེད་བ། ད་ཕྱི་བཤོལ་ཟེར་ལབ་དུས་ག་པྲོ་ཀྲེ་སི་ཊི་ནེ་ཤན་ཟེར་དེ་རེད་བ། ད་ད་ལྟ་འདི་སྒྱིད་ལུག་གི་ལེ་ལོ་ཟེར་དེ་ཨིན་ཇི་ནང་ལོགས་སེལཕ་ཀོན་ཊེམ་སོ་སོའི་གང་ལྟར་ཅིག་སྙིང་ཞུམ་ནས་སྙིང་སྟོབས་མེད་པ་ཆགས་ཡ་དེ་རེད་བ། དེ་ཚོ་དེ་ག་རོ་པའི་སའི་ཁོ་ལོ་ཇིའི་ཐོག་ནས་དེང་སང་གི་ཚན་རིག་པ་ཚོས་བལྟས་པས་ནས་ཧོན་ཐོར་གི་ཡོད་རེད། དཔེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་དུས་རབས་8པའི་མཁས་པ་རེད་བ། དུས་རབས་8པ་ཟེར་ལབ་དུས་ག་ལ་ལོ་1000ག་ཚོད་ཅིག་འགྲོ་གི་ཡོད་རེད། ད་གང་ལྟར་འགྲོ་གི་ཡོད་རེད་བ། ད་འདི་འདྲའི་གི་ཡིན་དུས་ག་ལ་དེ་ང་ཚོས་ད་འདི་གྱད་དེ་དངོས་སུ་ལག་ལེན་བསྟར། ཤེས་པའི་རྒྱུན་བསྐྱངས་བྱས་སློབ་སྟོན་བྱེད་མཁན་དེ་བོད་བརྒྱུད་ནང་བསྟན་མ་གཏོགས་ཡོད་མ་རེད་བ། དེ་ཙང་འདི་ཚོ་དེ་ལྷག་པར་ད་འདི་སྤྱོད་འཇུག་གི་གཞུང་ནས་བཤད་བཞག་པའི་བཟོད་པའི་ཉམས་ལེན། ཁོང་ཁྲོའི་གཉེན་པོ། ལེ་ལོའི་གཉེན་པོ་ལ་ཡང་བརྩོན་འགྲུས་བསྟེན་སྟངས་དེ་ཚོ་དེ་མང་པོ་ཅིག་ཨ་ནི་ཁོ་ནང་ཆོས་ཀྱི་མཁས་པ་ཅིག་གསུངས་པ་རེད་དེ། དངོས་གཞི་དེ་ཚོ་ལག་ལེན་བསྟར་བ་ལ་ནང་པ་བྱེད་དགོས་ཀྱི་ར་མེད་པ། སྐྱབས་མགོན་རིན་པོ་ཆེ་དང་ཆོས་དང་མ་འབྲེལ་བ་གསུང་དགོས་གནད་འགག་མེད་པ། ཨ་ནི་ལྷག་པར་དུ་སེམས་ཁམས་རིག་པའི་རྣམ་གཞག་མང་པོ་ཅིག་མི་དང་མི་ཙམ་མ་རེད། འགྲོ་བ་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་གཞི་ལ་བཞག་པའི་སྟེང་ནས་ཡོང་བཞག་པའི་གི་གནས་ཚུལ་ཡིན་དུས་ག་ལ། བདེ་བ་འདོད་པ་དང་སྡུག་བསྔལ་མ་འདོད་པ་དེ་ཆོས་དད་ཡོད་མེད་ལ་འབྲེལ་བ་ཁོ་རང་ཆགས་མེད་པ། འབྲེལ་བ་ཆགས་ཀྱི་མེད་དུས་ག་ལ་བླང་དོར་གྱི་རིགས་མང་པོ་ཅིག་ལོ་རྒྱུས་ཀྱི་ཆ་ནས་ཆོས་ལུགས་ཀྱི་ལྟ་བ་ཅིག་གི་ཐོག་ནས་འགྲེལ་བཤད་བརྒྱབ་ཡོད་རེད་དེ། དོན་ངོ་བོ་རང་གི་ཐོག་ནས་བཤད་ཡོང་དུས་ག་ལ་བླང་དོར་གྱི་རྣམ་གཞག་མང་པོ་ཅིག་བདེ་སྡུག་དང་འབྲེལ་བ་ཡོད་བསྡད་པའི་སྐད་ཆ་ཡིན་དུས་ག་ལ་ཆོས་དང་ཆོས་ལུགས་ཀྱི་ལྟ་བ་དེ་དང་འབྲེལ་དགོས་ཡོད་མ་རེད་བ། འབྲེལ་དགོས་མེད་དུས་ག་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་secular ethics ཆོས་ལུགས་དང་ཆོས་དད་དང་ཆོས་ཀྱི་ལྟ་ཕྱོགས་དང་མ་འབྲེལ་བའི་ཨ་ནི་བླང་དོར་གྱི་འཇུག་ལྡོག་གི་རྣམ་གཞག་དེ་ཡ་རབས་སྤྱོད་བཟང་གསུངས་ཡོང་དུས་ག་ལ་དགོངས་པ་བཞེས་ས་དེ་དེ་རེད་ད། ཡིན་ཙང་དུས་ཚོད་དེ་ང་རང་ཚོའི་ད་བོད་བརྒྱུད་ནང་བསྟན་ནང་ལོགས་ལ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་ཡོད་རེད། ཅིག་སེམས་ཁམས་རིག་པའི་རྣམ་གཞག་བཤད་ཡོང་དུས་ག་ལ་སེམས་བྱུང་51གི་ཐོག་ནས་དཔྱད་པ་བྱེད་ཡོང་དུས་ག་ལ་སེམས་བྱུང་51གི་ད་ལྟ་གཞན་དག་ཕར་བཞག་ནས་ཅིག་ཡུལ་ངེས་ལྔ་བཞག་སྟངས་དང་བསམ་བཏང་པས་ནས་ཞེ་པོ་ཅིག་ཕན་ཐོགས་ཡོད་རེད། ཡུལ་ངེས་ལྔ། དཔེར་ན་ཅིག་བློ་ཡུལ་ལ་འཇུག་པའི་སྐབས་ལ་ཡ་ག་ད་ཅིག་ཡུལ་ངེས་ལྔ་དང་ཀུན་འགྲོ་ལྔ་བཤད་ཡོང་དུས་ག་ལ་ག་ད། ཡིད་ལ་བྱེད་པ་ཟེར་ལབ་དུས་ག་ལ་བློའི་ཡུལ་འདྲ་མ་འདྲ་མང་པོ་ཆགས་ཀྱི་རེད་དེ། རྡོག་སྒྲུག་བརྒྱབ་ནས་དམིགས་པ་གཏད་རེད། གཏད་བཅུག་མཁན་གྱི་བྱེད་ལས་དེ་attention ཟེར་ཡིད་ལ་བྱེད་པ་དེ་བྱེད་དགོས་ར། དམ་ཕྲུག་རྒྱག་མཁན་དེ། ད་དམ་ཕྲུག་བརྒྱབ་པའི་གཞུག་གུ་དེ་དམིགས་པ་ཡ་ད་བློ་དམིགས་པའི་སྒང་བཞག་མཁན་དེ་དྲན་པ་རེད་བ། Mindfulness ཟེར་བ། ད་དྲན་པ་རྒྱུན་གནས་པར་བྱེད་མཁན་དེ་རྩེ་གཅིག་པ་དེ། རྩེ་གཅིག་པ་བྱེད་ལས་ཡོད་རེད་བ། ད་རྩེ་གཅིག་པ་དེ་ག་འདྲ་གནས་ཀྱི་འདུག་གནས་ཀྱི་མི་འདུག་བྱ་ར་བྱེད་མཁན་དེ་ཤེས་བཞིན་སླེབས་ཡོང་དུས་ག་ལ་དངོས་གནས་དྲང་གནས་ད་ནས་ཡུལ་ངེས་ཟེར་དེ་གོ་ལེ་འདི་ད་ཚུར་དེ་ད་ནང་པའི་གཞུང་ནས་ག་རོ་དེ་ཡོད་རེད་ད། ད་དེ་ཚོ་ནི་སེམས་ཁམས་རིག་པའི་རྣམ་གཞག་བཤད་པ་ཙམ་དུ་མ་ཟད་པར་ལག་ལེན་བསྟར་ཡོང་དུས་ག་ལ་བློ་སྦྱོང་གི་ཉམས་ལེན་དེ་གས་དེ་བསམ་བློ་བཏང་ཡོང་དུས་ག་ལ་དངོས་གནས་དྲང་གནས་ཅིག་དེང་སང་emotion regulations ལབ་ཀྱི་འདུག་བ། ཕྱི་རྒྱལ་ད་emotion regulation ལབ་དུས་ག་ལ་ང་རང་ཚོ་བོད་སྐད་ལ་བཤད་པ་ན་ཉོན་མོངས་སྟངས་འཛིན་ཟེར་བ། ཉོན་མོངས་ཀྱི་བློ་དང་མྱོང་ཚོར་གྱི་དྲག་པོ་དེ་འདྲ་སྐྱེ་ཡོང་དུས་ག་ལ་ཁོ་སྟངས་འཛིན་བྱེད། ད་སྟངས་འཛིན་བྱེད་སྟངས་ཀྱི་བློ་དེ་ལ་ཡ་ནི་ཁོ་ཁོང་ཁྲོའི་གཉེན་པོ་བསྟེན་ཡ་རེད། གཉེན་པོ་བསྟེན་སྟངས་དེ་ཚོ་དེ་བསམ་གྱིས་མི་ཁྱབ་པ་འདུག་བ། དེ་ཚོ་ད་དེང་སང་དེ་ངས་དེ་སྐབས་འགའ་ཤས་ལ་དེ་དྲན་གྱི་འདུག་ད་དེ་ནུབ་ཕྱོགས་ཀྱི་ད་ཤེས་ཡོན་གྱི་ལྟེ་གནས་རེད། དེ་ཚོ་ནང་ལོགས་ལ་emotional regulation དང་emotional awareness དང་mindfulness དང་མང་པོ་ཅིག་ལབ་ཀྱི་ཡོད་རེད་བ། ད་ཨ་ནི་སྨན་གྱི་སྡེ་ཚན་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ཤེས་རིག་སྡེ་ཚན་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། གཞན་དག་ཕར་བཞག་ད་འདི་ཚོང་རིག་གི་སྡེ་ཚན་དང་འདི་business school ནང་ལོགས་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་འདི་ཁེ་ཕན་ཚང་མ་གཞན་དག་ཕྱི་ལོགས་མེད་བཅོས། ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་འབྱུང་ཁུངས་ཀྱི་བདག་པོ་རྒྱག་མཁན་གྱི་སྤྱི་ཚོགས་དེ་ནང་ལོགས་ལ་ཡ་ང་རང་ཚོ་མི་དཀྱུས་མ་ཚོས་བེད་སྤྱོད་བྱེད་མ་ཐུབ་པས་ན་འདི་ཏོག་ཙམ་ཁྱད་མཚར་པོ་ཞིག་མཐོང་གི་འདུག་འདི་རང་གི་ནོར་བུ་དེ་རང་གི་ནོར་ཉམས་མ་ཆོད་པའི་བཟོ་འདྲ་ཅིག་ད་དེ་ཚོའི་རིགས་ལ་ཡ་ང་རང་ཚོ་དེ་ད་ལྷག་པར་དུ་གཞོན་སྐྱེས་ཀྱི་རིགས་དེ་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་བཀའ་གནང་དུས་ག་ལ་ཡ་ནང་ཆོས་སློབ་སྦྱོང་བྱེད་པའི་སྐབས་ལ་ཡ་ཆོས་དད་རྐྱང་རྐྱང་གི་ཐོག་འགྲོ་རྒྱུ་ཡོད་མ་རེད། ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཡ་relevance ཡོད་པ་ཅིག་ཕན་ཐོགས་ཡོད་པ་ཅིག་གི་ངེས་པ་རྙེད་པའི་ཐོག་ནས་ནང་ཆོས་སློབ་སྦྱོང་བྱེད་དགོས་རེད་བཀའ་གནང་གི་འདུག་བ། དེ་ང་ཚོ་ལྷག་པར་དུ་གཞོན་པ་ཚོ་དེ་རྐྱང་ཉིད་ནས་གནད་འགག་རེད་ཤག་གཞན་དག་ཕར་ཁྱད་ཁྱད་མ་བཅུག་པའི་ནས་ནང་ཆོས་འགྲོ་སྟངས་ཏོག་ཙམ་ཤེས་པ་ཡིན་ན་དཀའ་ངལ་འཕྲད་པའི་སྐབས་ལ་སེམས་ཏོག་ཙམ་ལྷོད་པ་ཡོང་གི། སེམས་ཏོག་ཙམ་ལྷོད་པ་ཡོང་པ་ཁོ་རང་རང་གི་ཁེ་བཟང་རག་ཚར། གཞན་སེམས་དཀའ་ངལ་ཅིག་དངོས་སུ་དཀའ་ངལ་ཅིག་འཕྲད་པའི་གཞུག་གུ་དེ་དེའི་སྒང་ལ་སེམས་ཀྱི་སྣོན་པ་ཅིག་བརྒྱབ། སེམས་ཀྱི་སྣོན་པ་བརྒྱབ་པའི་གཞུག་གུ་དེ་ཨ་ནི་ཆག་སྒོ་ཉག་གུ་ཚང་མ་ད་ང་ཁ་ཆག་སྣ་རེད་ཟེར་ཁོ་ར་རྐྱང་རྐྱང་མཇུག་འགྲོ་བས་ན་སྲོག་རླུང་ལངས་ཡ་རེད་མ་གཏོགས་ཡོད་མ་རེད་བ། ད་དེ་སྲོག་རླུང་མ་ལངས་ཡ་ཐབས་ཤེས་ག་རེ་རེད་ཟེར་ན་ཕྱི་འགྱངས་ཅིག་བྱས་རྗེས། ཨ་ནི་དངོས་ཡོད་གནས་ཚུལ་དེ་ལ་ཡ་ཨ་ནི་དཔྱད་པ་བྱས་རྒྱུ་དང་རྐྱེན་དང་ཨ་ནི་ལས་འབྲས་དང་བསམ་བཏང་ཡོང་དུས་ག་ལ་ཨ་ནི་སྟངས་འཛིན་བྱས་གོ་སྐབས་ཅིག་རག་གི་རེད་བ། ད་དུས་ཚོད་དེ་དེང་སང་ཕྱི་ལོགས་མི་མང་པོས་བེད་སྤྱོད་བྱེད་ཀྱི་ཡོད་རེད་ད། མི་མང་པོས་བེད་སྤྱོད་བྱེད་ཀྱི་ཡོད་རེད་ད། ཕྱི་རྒྱལ་མི་གི་བླ་མ་ཐོན་བྱས་དངུལ་མང་པོ་བཟོ་གི་ཡོད་རེད་ད། Mindfulness གི་retreat བཟོས། Mindfulness གི་course བྱས་བྱས་དངུལ་མང་པོ་བཟོ་གི། ད་ང་ཚོ་དངུལ་མང་པོ་བཟོ་གི་འདུག་ང་ཚོས་སྐྱོན་བརྗོད་བྱས་ཡོད་མ་རེད་བ། དེ་ད་ནི་དེའི་སྐོར་ལ་ཡ། ད་ལྟ་འདི་ཤར་ཕྱོགས་མི་མང་པོས་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ད་ནི་ངའི་བུ་མོ་རྒན་པ་དེ་ཅིག་དང་སྐྱོན་བརྗོད་བྱེད་མཁན་གྲས་རེད། ད་གི་དེ་ཕྱི་རྒྱལ་སྒོར་ཟེར་བ་དེ་གི་དེ་ང་ཚོ་བོད་པའི་ཅ་ལག་ཚང་མ་ཕོག་བྱས་ཁོ་རང་ཚོ་དངུལ་བཟོ་གི་འདུག་ཟེར་མཁན་དེ་འདྲ་རེད། དེ་ངས་འདི་ལྟར་ལབ་ཡ་ཡོད་མ་རེད་ད་ངས་ལབ་ཀྱི་ཡོད། སྐྱབས་མགོན་རིན་པོ་ཆེ་སྔས་མ་དེའི་སྐོར་ལ་གཅིག་བཀའ་འདྲི་ཞུས་སོང་། ད་ཅི་ནང་ཆོས་ནས་ཚུར་ལེན་རྡོག་སྒྲུག་བརྒྱབ་བྱས་ནས་དྲན་པ་ཉེར་བཞག་དང་སྙིང་རྗེ་སྒོམ་དེ་གི་དེ་ཁྱབ་སྤེལ་བྱེད་ཀྱི་ཡོད་རེད། དེ་ཆོས་དང་འབྲེལ་བ་ཡོད་མ་རེད། ཨ་ནི་ཡ་རབས་སྤྱོད་བཟང་དང་བཟང་སྤྱོད་དང་འབྲེལ་བ་མེད་དུས་ག་ལ་དེ་ལ་ཡ་ཨ་ནི་དགོངས་འཆར་ག་རེ་ཡོད་ཟེར་བཀའ་འདྲི་འདུག་དེ་ལྟར་ཁྱེད་སྐྱོན་ཡོད་མ་རེད་གསུང་གི་འདུག་ཕན་ན་འགྲིག་གི་རེད་པ། དེ་བདེན་པ་རེད། ད་རེད་རེད། དེ་ཡིན་ནའི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དེ་བེད་སྤྱོད་བྱེད་མ་ཐུབ་པས་ད་དེ་གྱོང་རེད་འདུག་ཨ། ད་དེ་ང་དེ་གསུང་ཆོས་གནང་མཁན་ཚོ་ལ་ངས་སྐྱབས་འཇུག་ཞུ་ཡིན། སྤྱི་འཐུས་ཚོ་གིས་གསུང་ཆོས་གནང་པའི་མཉམ་པོ་ལ་ཡ་ད་བློ་སྦྱོང་དེ་འདྲ་ཁྲིད་ཅིག་བྱས་པས་ན་ཁ་ཐུག་ཁ་ཐུག་ནས་ཉིན་རེ་ཉིན་རེ་ནང་ལ་བེད་སྤྱོད་བྱས་ཀྱི་ཐབས་ལམ་ཅིག་དེ་དང་མཉམ་པོ་ཅིག་བསླབ་བཞག་པ་ཡིན་ན་སེམས་མ་ལྷིང་འཇགས་ཡ་རེད། རེད་བ། མྱོང་ཚོར་ལ་ཡ་དྲན་པ་བསྟེན་སྟངས་རེད། ཨ་ནི་དྲན་པ་དེ་ཚོ་དེ་ལྷག་པར་དུ་སྤྱོད་འཇུག་ད་ལྟ་ཤེས་བཞིན་ལེའུ་དང་བག་ཡོད་ལེའུ་དེ་ཚོ་དེ་བསམ་གྱིས་མི་ཁྱབ་པ་ཡོད་རེད། ད་དངོས་གནས་དྲང་གནས་ད་སྤྱོད་འཇུག་དེ་གོ་ཡ་བདེ་བོ་ཡོད་རེད། སྤྱོད་འཇུག་བསྒྱུར་དེ་བསྒྱུར་སྙིང་རྗེ་པོ་ཞེ་དྲག་ཡོད་རེད། ཨ་ནི་སྤྱོད་འཇུག་དེ་རྒྱ་གར་མཁས་པའི་གསུང་གཞན་དག་དང་མ་འདྲ་བར་སྤྱོད་འཇུག་རྩོམ་སྟངས་ཀྱི་རྩོམ་གྱི་གཤིས་ཀ་དེ་མང་ཆེ་ཕར་སི་ཊི་པར་སོན་རེད། དབྱིན་ཇི་ནང་བཤད་པས་ན། ཅིག་དེ་ཞི་བ་ལྷ་ཁོ་རང་རང་གི་ཉམས་མྱོང་དང་སོ་སོ་སོ་ལ་ཡ་འབོད་སྐུལ་བྱེད་ཀྱི་ཡོད་པའི་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཚེ་དབྱིན་ཇི་ནང་ལོགས་ལ་སྤྱོད་འཇུག་བསྒྱུར་ཡོད་དུས་སྒང་སྤྱོད་འཇུག་བསྒྱུར་སྙན་པོ་ཞེ་དྲག་ཐོན་གྱི་འདུག་བ། བོད་ཡིག་ནང་ལོགས་ལ་སྤྱོད་འཇུག་བསྒྱུར་ཞེ་དྲག་སྙན་པོ་ཡོད་རེད། སྤྱོད་འཇུག་འདི་གང་ལྟར་ལེའུ། བག་ཡོད་ལེའུ་དང་ཤེས་བཞིན་ལེའུ་བྱས། དེ་ནས་བཟོད་པའི་ལེའུ་དང་བརྩོན་འགྲུས་ཀྱི་ལེའུ་དེ་གྱད་དེ། ཞར་དང་ཞོར་ལ་ཡང་གཟིགས་ཐུབ་པས་ན། ཨ་ནི་ལྷག་པར་དུ་ད་ལྟ་འདི་བདག་གཞན་མཉམ་བརྗེའི་གི་སྙིང་རྗེའི་སྐོར་དེ་གྱད་དེ་ཨ་ནི་བསམ་གཏན་ལེའུ་གི་མགོ་གི་བསམ་གཏན་སེམས་རྩེ་གཅིག་པ་སྒྲུབ་ཡག་གི་བཤད་བཞག་པའི་གཞུག་གུ་དེ་ཨ་ནི་མར་ཐོན་གྱི་འདུག་བ། ད་དེ་ཚོ་རེད་དེ་སྤྱོད་འཇུག་འདི་རྒྱས་པོ་ཡོད་མ་རེད། སྤྱོད་འཇུག་སྐྱབས་མགོན་རིན་པོ་ཆེ་བཀའ་ཁྲིད་མང་པོ་གནང་ཡོད་རེད། སྤྱོད་འཇུག་བཀའ་ཁྲིད་གནང་བ་ད་ནི་དཔེ་མཛོད་ནས་པར་བསྐྱོན་འདུག་བ། དེ་ཚོ་ལ་གཟིགས། གང་ལྟར་དེ་བོད་པའི་རིག་གཞུང་ད་དེ་ཚོ་རེད་དེ་ཡང་རིག་གཞུང་སྲུང་སྐྱོབ་གཅིག་པོ་གི་ཀུན་སློང་མ་རེད། ད་སོ་སོ་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཕན་ཐོགས་ཡོད་པ་ཞིག་ད་ངའི་ལས་ཀ་ག་ལ་གང་འཚམ་ཅིག་ད་ལྟ་འདི་སེམས་དང་སྲོག་གི་ཚོགས་པ་རེད། དེའི་བརྒྱུད་ནས་ཚན་རིག་པ་མཉམ་པོ་བགྲོ་གླེང་བྱེད་ཡ་དང་། ཨ་ནི་ད་ལྟ་སྙིང་རྗེ་བསྟི་གནས་ཞེས་བྱས་ལོགས་སུ་བཙུགས་བྱས། སྔོན་མ་སི་ཊེན་ཕོར་ཁོངས་གཏོགས་བྱས། ད་དེ་ནས་ཨ་ནི་ལོགས་སུ་ཐོན་བྱས། ད་ལྟ་བྱམས་སྙིང་རྗེའི་ཉམས་ལེན་བློ་སྦྱོང་རྩ་བ་ལ་བཞག་བཞག་པ་དེ་ཨ་ནི་ཉིན་རེ་ཉིན་རེ་མི་ཚེའི་ནང་ལོགས་ལ་ཡང་བེད་སྤྱོད་བྱེད་སྟངས་དང་། ཨ་ནི་སྨན་གྱི་སྡེ་ཚན་འཕྲོད་བསྟེན་གྱི་སྡེ་ཚན་དང་དེ་ཚོ་ལ་ཡང་གཞན་དག་ཐམས་ཅད་ཕར་བཞག་ན་པུ་ལིས་ཚོ་ལ་ལབ་ཀྱི་ཡོད་རེད། ད་དེ་ཚོ་དེ་ཁོ་དངོས་གནས་དྲང་གནས་ད་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་ག་རེ་ཡང་ནས་ཡང་དུ་བཀའ་གནང་གི་ཡོད་རེད་ཟེར་ན། སྙིང་རྗེ་དེ་འགྲོ་བ་མིའི་རྩ་བའི་རང་བཞིན་གྱི་ཆ་ཤས་རེད། ཨ་ནི་སྙིང་རྗེ་དེ་ལ་ཕྱི་ཙམ་གྱི་བདག་པོ་ཡག་པོ་རྒྱབ་ཐུབ། དེའི་ཐོག་ནས་ཨ་ནི་སྙིང་རྗེ་དེ་ཤུགས་ཀྱིས་སྐྱེད་ཐུབ་པས་ན་དེའི་ཚོད་ཀྱི་མི་ཚེ་སྐྱིད་པོ་ཡོང་གི་རེད་གསུངས་འདུག་སྙིང་རྗེ་བདེ་སྐྱིད་རྩ་བ་རེད་གསུང་ཡ་དེ་ཏན་ཏན་གནད་འགག་ཡོད་རེད་ད།